བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ཆོས་སྐྱིད་ཡིན། ཕྱི་ལོ་2026ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་སླེབས་ལ་ཉེ་བ་དང་བསྟུན། འདི་ག་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ཀྱི་མཁྱེན་རྟོགས་སླད་དུ། སྤྱི་འཐུས་ཀྱི་འོས་མིར་བཞེངས་མཁན་མི་འགྲོ་གསར་པ་རྣམས་ཀྱི་ངོ་སྤྲོད་ཞུ་བཞིན་པ་ལྟར། གཟའ་འཁོར་སྔོན་མའི་ནང་ལྷོ་བྱང་ཨ་རིའི་ཁུལ་གྱི་མི་འགྲོ་ཁག་ཅིག་ངོ་སྤྲོད་ཞུས་ཡོད། ང་ཚོས་དེ་རིང་གི་ལས་རིམ་འདིའི་ནང་སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཡོ་རོབ་དང་ཨ་ཧྥེ་རི་ཁའི་སྤྱི་འཐུས་འོས་མིར་བཞེངས་མཁན་གྱི་མི་འགྲོ་གསར་པ་རྣམས་ངོ་སྤྲོད་ཞུ་རྒྱུ་ཡིན། ཕྱི་ལོ་1991ལོར་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་བསྒྱུར་བཅོས་ཕྲན་བུ་ཞིག་ཕྱིན་པའི་རྗེས་སུ། སྐབས་11པའི་སྤྱི་འཐུས་ནང་ཡོ་རོབ་སྤྱི་འཐུས་ཐེངས་མ་དང་པོ་ཕེབས་ཡོད་པ་དང་། དེ་ཡང་ཡོ་རོབ་སྤྱི་འཐུས་ཐོག་མ་ནི་ཕུན་ཚོགས་དབང་རྒྱལ་ལགས་དང་། གསང་སྔགས་ཆོས་གླིང་ཚེ་རིང་རྡོ་རྗེ་ལགས་རྣམ་གཉིས་ཡིན་པ་རེད། དེ་ནས་ཕྱི་ལོ་2011ལོར་བཅའ་ཁྲིམས་རིན་པོ་ཆེར་འགྱུར་བ་ཕྱིན་པའི་རྗེས་སུ་ཡུ་རོབ་སྤྱི་འཐུས་ནས་ཡོ་རོབ་དང་ཨ་ཧྥེ་རི་ཁའི་སྤྱི་འཐུས་ཞེས་མིང་ལ་འགྱུར་བ་བཏང་ཡོད་པ་དང་། ད་ལྟའི་ཆར་སྐབས་17པའི་བོད་མི་མང་སྤྱི་འཐུས་ཀྱི་ཡུ་རོབ་དང་ཨ་ཧྥེ་རི་ཁའི་སྤྱི་འཐུས་རྣམ་གཉིས་པོ་ནི། ཐུབ་བསྟན་དབང་ཆེན་ལགས་དང་ཐུབ་བསྟན་རྒྱ་མཚོ་ལགས་ཆགས་ཡོད། སྤྱིར་སྔོན་འགྲོའི་འོས་བསྡུ་ཆེན་མོའི་ནང་མང་ཚོགས་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་གཞིར་བཟུང་སྤྱི་འཐུས་ཀྱི་འོས་ཆོས་ཚང་བའི་མི་སུ་འདྲ་ཞིག་ལ་འོས་འཕེན་ཆོག། ད་རིང་འདིར་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསན་གཟིགས་གནང་མཁན་རྒྱ་ཆེའི་གངས་ཅན་པ་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་ཐོག་མ་ངས་ངོ་སྤྲོད་མདོར་བསྡུས་ཅིག་ཞུ་བ་ཡིན་ན། ཨ་ནི་ངའི་མིང་ལ་བསྟན་འཛིན་དབྱངས་དཀར་དང་སྤྱི་ཚོགས་དྲ་བའི་སྟེང་ལ་བསྟན་དབྱངས་དུ་ཞུ་གི་ཡོད་རེད། ཨ་ནི་ད་ལྟ་ངེད་ཀྱི་སྡོད་གནས་འདི་ཧྥ་རན་སི། བསྟན་འཛིན་དབྱངས་དཀར་རམ་ཡོངས་གྲགས་སུ་བསྟན་དབྱངས་ཞེས་འབོད་པ་ཁོང་ནི་ཧྥ་རན་སི་རྒྱལ་ས་པེ་རིས་ནང་ལ་གནས་བཞུགས་གནང་གི་ཡོད་པ་དང་། ཁོང་ནི་ཧྥ་རན་སི་རྒྱལ་སྤྱིའི་དབུ་མའི་ལམ་ཚོགས་པའི་རྒྱུན་ལས་དང་གཞི་རིམ་མི་མང་ལས་འགུལ་ཁང་གི་རྒྱུན་ལས་ཡིན་པ་རེད། བསྟན་དབྱངས་ལགས་ཀྱིས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཏན་ཉིན་སློབ་གྲྭ་ནས་འཛིན་རིམ་དང་པོ་ནས་12བར་སློབ་སྦྱོང་གནང་བ་དང་། ཕྱི་ལོ་1990ལོར་ཤེས་རིག་ལྷན་ཁང་ནས་བུ་མོ་སློབ་མ་ཡག་ཤོས་ཀྱི་བྱ་དགའ་ཐོབ་མྱོང་ཡོད་པ་མ་ཟད། སློབ་གྲྭའི་ནང་འཛིན་གྲྭའི་རྒན་བདག་དང་ཁང་ཚན་རྒན་བདག་བཅས་ཀྱི་འགན་འཁུར་ཞུས་མྱོང་འདུག། ཁོང་གིས་དེ་རྗེས་ཀར་ནཱ་ཊ་ཀ་གཙུག་ལག་སློབ་གཉེར་ཁང་ནས་ཚོང་ལས་ཐོག་གཙུག་ལག་རབ་འབྱམས་པ་དང་། མ་ཧཱ་རཱཤ་ཏྲའི་བརྡ་འཕྲིན་མ་ལག་སྡེ་ཚན་ནས་གློག་ཀླད་བཀོལ་སྤྱོད་དང་ཇུས་འགོད་ཐོག་སློབ་སྦྱོང་གནང་རྗེས། རིམ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་དབུས་ངལ་སེལ་ཚོགས་པའི་ནང་གློག་ཀླད་སྡེ་ཚན་གྱི་ལས་བྱེད་པ་དང་། རོགས་སྐྱོར་དྲུང་ཆེ། ལས་འཆར་འགན་འཛིན། ན་གཞོན་རམ་འདེགས་ལས་གཞི་འགན་འཛིན། རྩིས་པ་བཅས་ཀྱི་འགན་འཁུར་བཞེས་མྱོང་ཡོད་པ་རེད་འདུག། མ་ཟད་མོན་གྷོ་ནང་སློབ་ཕྲུག་འབྲིང་བ་རྣམས་ལ་རང་སྦྱོང་དགེ་རྒན་དང་། ས་གནས་བོད་ཀྱི་བུད་མེད་ལྷན་ཚོགས་དང་ས་གནས་གཞོན་ནུ་ལྷན་ཚོགས་ལ་དྲིལ་བསྒྲགས་དང་ཞུ་གཏུག་ཡིག་འབྲེལ་སོགས་ཀྱི་ལས་རོགས་ཞུ་མྱོང་འདུག་ལ། ས་གནས་ལྷ་མོ་ཚོགས་པ་དང་། བཙུན་དགོན་བྱང་ཆུབ་ཆོས་གླིང་གཉིས་ལ་རྩིས་དེབ་ཉར་ཆ་ལམ་སྟོན་དང་རྩིས་ཁྲ་ཞིབ་བཤེར། དེ་བཞིན་ཕྱི་ལོ་2008ལོར་ས་བྱི་ཞི་རྒོལ་ཆེན་མོའི་ས་གནས་ཛ་དྲག་ཚོགས་ཆུང་གི་ཚོགས་མི་ནང་དུ་འགན་འཁུར་ཞུས་འདུག། ཁོང་གིས་ད་དུང་ཧིན་བོད་མཉམ་འབྲེལ་གླེང་སྟེགས་དང་ཧིན་བོད་མཛའ་འབྲེལ་ཚོགས་པའི་འབྲེལ་མཐུད་ལས་རོགས་གནང་མྱོང་ཡོད་པ་མ་ཟད། ཕྱི་ལོ་2023ནས་2024བར་བཙན་བྱོལ་བོད་མིའི་གཞི་རིམ་མི་མང་རེ་འབོད་ཚོགས་པའི་ཚོགས་གཙོའི་འགན་འཁུར་བཞེས་ཏེ། བཞུགས་སྒར་རྡ་རམ་ས་ལར་ཞུ་གཏུག་ལས་འགུལ་ཐེངས་གཉིས་གོ་སྒྲིག་ཞུས་པ་དང་། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཆེས་མཐོའི་ཁྲིམས་ཞིབ་ཁང་སླར་གསོ་དགོས་པའི་ཞུ་སྐུལ་དང་། བཅའ་ཁྲིམས་ནང་གཞན་དོན་ཚན་ཁག་ཅིག་བསྐྱར་བཅོས་ཡོང་བའི་ཞུ་འབོད་གནང་འདུག། ད་ལྟའི་ཆར་ཁོང་ཧྥ་རན་སི་རྒྱལ་ས་པེ་རིས་ནང་རྒྱལ་སྤྱིའི་དབུ་མའི་ལམ་ཚོགས་པའི་རྒྱུན་ལས་དང་གཞི་རིམ་མི་མང་རེ་འབོད་ཚོགས་པའི་རྒྱུན་ལས་བཅས་ཀྱི་འགན་འཁུར་ཞུ་མུས་ཡིན་པ་རེད་འདུག། ད་རིང་འདི་ལ་2026ལོའི་ཡུ་རོབ་དང་ལྷོ་ཨ་ཧྥེ་རི་ཀའི་སྤྱི་འཐུས་ཡར་ལངས་དགོས་པའི་གི་རྒྱུ་མཚན་མདོར་བསྡུས་སྐར་མ་གཅིག་ནང་ལ་ཞུ་དགོས་ཡོད་དུས། ཨ་ནི་ད་སྤྱི་འཐུས་ཡར་ལངས་དགོས་པའི་དགོས་པ་རྒྱུ་མཚན། ཨ་ནི་གཙོ་བོ་དེ་ད་མི་མང་མང་པོ་ཅིག་གིས་འདུག་ཅིག་རེ་བ་དང་ཟུར་ལ་བརྡ་ལན་ཁྲིད་ནས། ཨ་ནི་ད་ལན་གྱི་སྤྱི་འཐུས་ཡར་ལངས་རོགས་གྱིས་ལབ་ནས། ཨ་ནི་འདུག་ཅིག་རེ་བ་དང་ཡིད་ཆེས་གནང་གི་འདུག། ཨ་ནི་དེ་ནས་གཉིས་པ་དེ་ལ། ང་རང་ངོས་ནས་ད་ལྟ་བར་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ལོ་ངོ་20མ་ཟིན་རིང་ཨ་ནི་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་ཨ་ནི་འདུག་རག་ཡོད་དུས་ཀ་ནི། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ད་ལྟའི་གི་མང་གཙོ་ཀ་བ་གསུམ་ལྡན་ཅན་གྱི་ཨ་ནི་འགྲོ་ལུགས་འགྲོ་སྟངས་སྒྲོམ་གཞི་དེ་ཚོ་ལ་ཉམས་མྱོང་གང་ལ་གང་འཚམ་ཅིག་ཡོད་པ་དང་། ཨ་ནི་ད་ལྟའི་གི་ཨ་ནི་སྤྱི་འཐུས་ལྷན་ཁང་གི་ཨ་ནི་གནས་སྟངས། ཨ་ནི་དེ་དང་དུས་དང་འཚམ་པའི་གི་ཨ་ནི་འགྱུར་བ་དང་། ཨ་ནི་བཅའ་ཁྲིམས་ནང་ལོགས་ལ་ཨ་ནི་བསྒྱུར་བཅོས་གཏང་དགོས་ཡ་འདུག་བྱས་ནས། གང་ཅི་གནད་དོན་མང་དག་ཅིག་ལ་འདུག་ལྟ་བྱས་ནས། སོ་སོ་བོད་པ་ཅིག་ཡིན་པའི་གི་ཆ་ནས་དང་། ཨ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་མཆོག་གིས་སྐུ་ལས་ཚད་མེད་བསྐྱོན་བྱས་ནས་ད་ལྟ་བར་དུ་ཁོང་གིས་ཨ་ནི་འདུག་བྱས་ནས་མ་ང་ཚོ་ལ་མང་གཙོ་ཡང་དག་པ་གསོལ་རས་གནང་བའི་ནང་ནས། ཨ་ནི་མང་གཙོ་ཀ་བ་གསུམ་ནས་གཅིག་དེ་སྤྱི་འཐུས་ལྷན་ཚོགས་ཆགས་ཀྱི་ཡོད་དུས་ཀ་ནི། འདི་ནང་ལོགས་ལ་ད་ལྟ་སོ་སོའི་གི་འདས་པའི་གི་ཉམས་མྱོང་། སོ་སོའི་གི་ད་ལྟའི་གི་ཨ་ནི་སོ་སོའི་གི་ད་དོ་དབྱིངས་ཆ་ཚང་ཅིག་འདུག་བྱས་ནས་དཔྱད་པ་བྱས་བྱས་ནས། ཨ་ནི་ང་རང་སྤྱི་འཐུས་ཡར་ལངས་དགོས་ཡ་གི་ཨ་ནི་འདུག་རྒྱུ་མཚན་དེ་འདྲ་ཅིག་མཐོང་གི་འདུག། གལ་སྲིད་ད་ང་འདུག་སྤྱི་འཐུས་ལ་ཡར་སླེབས་ཐུབ་པ་ཡིན་ན། ཨ་ནི་གནད་དོན་ད་ག་རེའི་ཐོག་ལ་ཤུགས་རྒྱག་ཡ་ཡིན་མིན་འདི་ཐོག་ལ་མདོར་བསྡུས་ཅིག་ཞུས་པ་ཡིན་ན། ད་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་དང་། སོ་སོའི་ཨ་ནི་བོད་མིའི་སྒྲིག་འཛུགས་འདི་ལ་ད་ལྟ་བར་དུ་ཨ་ནི་དབུ་འོག་དཔུང་འདེགས་ཞུ་ཡས་ཀྱི་འདུན་པ་ཤུགས་ཆེན་པོ་ཡོད་པ་དང་། ཨ་ནི་འདི་ནང་ནས་ད་གང་ཅི་ང་ཚོའི་གི་གཞིས་བྱེས་གཉིས་ཀྱི་མཚོན་ཐུབ་ཡ་འདི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བརྩེ་བ་ཆེན་པོའི་ངང་ནས་གནང་བཞག་པའི་གི་བོད་མིའི་སྒྲིག་འཛུགས་འདི་ཆགས་ཀྱི་ཡོད་རེད། སོང་ཙང་བོད་མིའི་སྒྲིག་འཛུགས་འདི་ལ་ཨ་ནི་ཕྱར་བ་གྲུ་འདེགས་ཞུ་ཡ་དང་དབུ་འོག་དཔུང་འདེགས་ཞུ་ཡ། ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གི་སྲིད་བྱུས་དབུ་མའི་ལམ་གྱི་ཐོག་ལ་ཤར་བསྐྱོད་བྱས་ནས་ཨ་ནི་ཞུ་གཏུག་གི་ཐོག་ནས་འབད་བརྩོན་ཞུ་ཡ། ཨ་ནི་དེ་ནས་གལ་ཆེ་ཤོས་དེ་སྤྱི་འཐུས་ལྷན་ཚོགས་དེ་ཁྲིམས་བཟོ་ལྷན་ཚོགས་ཆགས་ཀྱི་ཡོད་དུས་ཀ་ནི་ད་ལྟའི་དུས་དང་འཚམས་བྱས་ནས་མི་མང་གི་རེ་འབོད། ཨ་ནི་ད་ལྟའི་གི་གནས་སྟངས་མི་འབོར་གྱི་འགྱུར་བ་ཆ་ཚང་ལ་གཞི་བཞག་པའི་གི་ཐོག་ནས་བཅའ་ཁྲིམས་ནང་ལོགས་ལ་འགྱུར་བ་ དུས་དང་འཚམས་པའི་གི་འགྱུར་བ་གཏང་དགོས་ཡོད་ན་འདི་ཐོག་ལ་ཏན་ཏན་གྱི་ཨ་ནི་སོ་སོའི་ངོས་ནས་གང་ཐུབ་ཀྱི་འབད་བརྩོན་ཞུ་གི་ཡིན། དེ་ནས་ད་མི་མང་གི་ད་དེ་ས་གནས་ཀྱི་མི་མང་གི་ཨ་ནི་བཙན་བྱོལ་སྒྲིག་འཛུགས་དང་མཐུན་པའི་གི་ཐོག་ནས་མི་མང་གི་བདེ་སྡུག་སེལ་ཡ། མི་མང་གི་དཀའ་ངལ་འདི་ཚོ་ཡ་གྲོས་ཚོགས་ནང་ལ་སྤུངས་ཐུབ་ཡ་འདི་ཚོ་ཨ་ནི་སོ་སོ་ངོས་ནས་གང་ཐུབ་ཅིག་ཨ་ནི་འབད་བརྩོན་ཞུ་གི་ཡིན་ཟེར་ལབ་འདི་ཞུ་ཡ་ཡིན། མི་མང་གི་ངོས་ནས་གལ་སྲིད་ང་ཨ་ནི་སྤྱི་འཐུས་ནང་ལོགས་ལ་ཡ་བཏང་དགོས་ཡ་གི་འོས་ཤིང་འཚམས་པ་ཅིག་མཐོང་གི་ཡོད་ན་ཨ་ནི་འདུག་ཞིག་ད་མི་མང་ངོས་ནས་ཨ་ནི་གོ་སྐབས་འདི་དམ་འཛིན་གནང་རོགས་གནང་ལབ་ནས་ཞུ་ཡ་དང་། ཨ་ནི་དེ་ནས་མི་མང་ལ་ཨ་ནི་རེ་འབོད་ཀྱི་ཚུལ་དུ་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། ད་ང་ཚོས་ལོ་5་ནང་ལ་ཐེངས་གཅིག་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་གིས་དམངས་གཙོ་གལ་ཆེན་པོ་འདི་འདུག་རྩ་ཆེན་པོ་གསོལ་རས་གནང་བཞག་པ་འདི་ལ་སོ་སོའི་གི་མང་གཙོ་ཀ་བ་གསུམ་ལྡན་ནས་གཅིག་གི་ནང་ལོགས་ལ་སོ་སོའི་གི་འཐུས་མི་སྤྱི་པའི་གི་འཐུས་མི་མིང་དོན་མཚུངས་པ་གཅིག་ཡར་བཏང་ཡས་ཀྱི་གོ་སྐབས་ད་རྩ་ཆེ་ཤོས་འདི་འདི་ཆགས་བསྡད་ཡོད་རེད། སོང་ཙང་འདི་སྐབས་ལ་རྣམ་པ་ཚང་མས་ཀྱི་ཨ་ནི་རིག་པ་སྒྲིམ་བྱས་ནས་ཕྱོགས་རིས་དང་ཕུང་དཀྲིག་དང་ཆོལ་ཁ་དང་ལུང་ཚན་དང་དེ་འདྲས་ཀྱི་ཐོག་ལ་ཞེན་ཁོག་སྐམ་པོ་གཅིག་པུ་མིན་པ་བྱས། སོ་སོའི་གི་དངོས་གནས་མིང་དོན་མཚུངས་པ་གི་སྤྱི་འཐུས་དང་དེ་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ནས་ཀ་བ་གཅིག་གི་ནང་ལོགས་ཞབས་ཕྱི་ཞུ་ཐུབ་མཁན། ཁྲིམས་བཟོ་ལྷན་ཚོགས་གཏན་ལ་ཕབ་ཐུབ་མཁན། ཨ་ནི་བོད་མིའི་སྒྲིག་འཛུགས་ལ་ཕྱར་བ་གྲུ་འདེགས་ཞུ་ཐུབ་མཁན་དང་། ཨ་ནི་བོད་པའི་བདེན་མཐའ་གསལ་ཡ་ཆེད་དུ་ཨ་ནི་མི་ལྷག་བསམ་རྣམ་དག་དངོས་གནས་དྲང་གནས་དེ་འདྲས་ཅིག་བཏང་དགོས་ཡ་འདི་རྣམ་པ་ཚང་མའི་གི་འགན་རེད། སོང་ཙང་ད་ལོ་5་ནང་ལ་ཐེངས་གཅིག་འགན་འདི་སོ་སོའི་སྒང་ལ་དུས་ཚོད་དེ་འདྲས་ཅིག་རག་གི་ཡོད་དུས། འདི་སྐབས་དུས་ལ་ཚང་མས་གི་རིག་པ་སྒྲིམ་བྱས་ནས་དུས་ཚོད་འདི་ཟིན་བྱས་ནས་ངེས་པར་དུ་ཨ་ནི་འོས་ཤོག་འདི་ཐོག་ལ་མཉམ་ཞུགས་གནང་རོགས་གནང་ལབ་ནས། ཨ་ནི་མི་མང་གི་ངོས་ནས་མི་མང་གི་སྐུ་ཚབ་ཡང་དག་པ་ཅིག་བཏང་གནང་རོགས་གནང་ལབ་ནས་འོ་དེ་འདྲས་ཅིག་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་དེ་རིང་གི་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། བཀྲ་ཤིས་བདེ་ལེགས།